རྣམ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཕྱི་ལོ་2025ཟླ་བ་10པའི་ཚེས་17རེས་གཟའ་པ་སངས་ཉིན་གྱི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་འདི་གའི་གསར་འགོད་པ་རྣམ་པས་རིམ་པས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་གསར་འགྱུར་ནང་སེམས་དང་སྲོག་གི་ཚོགས་འདུ་མཇུག་སྒྲིལ་གནང་བ་དང་སྦྲགས་བྱས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཚོགས་འདུའི་ལས་དོན་སྙན་སྒྲོན་ཞུས་པའི་སྐོར་དང་། བལ་ཡུལ་སྤོག་ར་བཀྲ་ཤིས་གླིང་གཞིས་ཁོངས་ཤྲི་དགའ་ལྡན་དར་རྒྱས་གླིང་གྲྭ་ཚང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཟིམ་ཆུང་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར། ད་ག་ནང་བཞིན་བོད་ཀྱི་གྲོགས་པོ་སྐུ་ཞབས་རི་ཅཱརྡ་གྷི་རི་ལགས་ལ་Visionary Award་ཞེས་པ་ཕུལ་བའི་སྐོར། ད་ག་ནང་བཞིན་ཉེ་ཆར་གཞིས་ཀ་རྩེར་ཤོག་སྦག་སྒྱུ་རྩལ་འགྲེམས་སྟོན་བྱེད་མཁན་རྒྱ་མི་ཚའེ་གོ་ཆང་ལ་ཡང་ཁྲིམས་འགལ་ཡིན་པར་ངོས་འཛིན་བྱས་པའི་སྐོར་སོགས་སྙན་སྒྲོན་ཞུས་ཡོད། ཨ་ནི་ང་འདི་ཆོས་གོས་གོན་བྱས་བླ་མ་བྱས་རྩ་ཆེན་པོ་ཞིག་རེད་དེ། རེད་དེ་སྐད་ཆ་བཤད་ཙ་ནས་ཚན་རིག་སྐད་ཆ་ཞེ་དྲག་བཤད་བསྡད་མཁན་ཅིག་ཉེ་ལམ་བཞུགས་སྒར་དུ་༸གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་དུ་སེམས་དང་མིས་བཟོས་རིག་ནུས་བཟང་སྤྱོད་བརྗེ་བཤུས་བྱས་པའི་སེམས་དང་སྲོག་གི་བགྲོ་གླེང་ཐེངས་39པ་དེ་བཞིན་ཁ་སང་མཇུག་སྒྲིལ་གནང་རྗེས། དེ་རིང་ཟླ་བ་10པའི་ཚེས་17ཉིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ལས་ཉིན་གསུམ་གྱི་ཚོགས་འདུའི་གྲུབ་དོན་སྙན་སྒྲོན་དང་སྟབས་གཅིག་ཏུ་ཚོགས་བཅར་བ་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཡང་ཞུས་གནང་སོང་། སོང་ཙང་ད་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྙན་སེང་ཞུས་པའི་སྐབས་ལ་སྐུ་མདུན་གྱི་དགོངས་བཀའ་མངགས་ག་རེ་ཕེབས་ཡོད་མེད། ད་ག་ནང་བཞིན་ད་རེས་ཀྱི་ཚོགས་འདུའི་ཐོག་ནས་གྲུབ་དོན་སྙིང་བསྡུས་རེ་ཞིག་ག་རེ་བྱུང་ཡོད་མེད་སྐོར་ལ་ཡང་དེ་ནང་ང་ཚོ་བཅར་འདྲི་ཞུ་གི་ཡིན། སྒྲུབ་པའི་མཆོད་པ་ཟེར་སྦྱོར་བ་དང་སྒྲུབ་པའི་མཆོད་པའི་ཚོད་རུ་བ་དེ་སྙན་སེང་ཞུས་བྱས། ད་ལན་འདི་ཚོགས་འདུ་ཉི་མ་གསུམ་ཚོགས་པ་དེའི་སྐབས་ལ་ཡང་ང་རང་ཚོའི་ངོས་ནས་ཡང་དགེ་བཤེས་དང་དགེ་བཤེས་མ་དང་བླ་སྤྲུལ་ད་ལྟ་ཁང་གསར་རིན་པོ་ཆེ་ཕེབས་ཡོད་དེ་ཚོའི་སྐོར་སྙན་སེང་ཞུས། སྐྱབས་མགོན་རིན་པོ་ཆེ་དགོངས་བཞེས་ཡོད་པ་ནང་བཞིན་གྱི་མུ་མཐུད་ནས་མ་འོངས་པ་ལ་སེམས་དང་སྲོག་གི་བགྲོ་གླེང་དེ་རྒྱུན་གནས་ཡ་ཅིག་དེ་ཡིན་ཞེས་སྙན་སེང་ཞུས་པ་རེད། ད་ལན་དེ་སེམས་དང་སྲོག་གི་ཚོགས་འདུ་དེ་དམིགས་བསལ་ཡང་ད་ལན་དེ་ད་AI་Artificial Intelligence་ད་མིས་བཟོས་རིག་ནུས་ཟེར་ན་བཅོས་མའི་རིག་ནུས་དེའི་སྐོར་ལ་ཡིན་དུས་ག་ལ་ད་དེ་གནད་འགག་ག་རེ་ཡོད་རེད་ཟེར་ན། མ་འོངས་པ་ལ་ཡང་སྤྱི་ཚོགས་ནང་ལོགས་ལ་ཡང་མིའི་བདེ་སྡུག་ལ་ཡང་ཕན་གནོད་ཁྱད་པར་ཞེ་པོ་འགྲོ་གི་རེད་བ། ད་དེ་འདྲ་ཡིན་དུས་ག་ལ་དེའི་ཐོག་ལ་ཡང་ནང་པའི་ངོས་ནས་དཔེར་ན་ཆ་བཞག་པ་ན་བཅོས་མའི་རིག་ནུས་ཀྱི་ལས་ཀ་བྱེད་མཁན་མང་པོ་ཅིག་གིས་རིམ་པས་ཤེས་པ་ཅིག་ད་བཟོ་ཐུབ་ཀྱི་རེད་ཟེར་ལབ་ཀྱི་ཡོད་རེད་བ། ད་ཤེས་པ་བཟོ་ཐུབ་པ་ན་མིས་མི་ལ་ལྟ་སྟངས་དང་དེ་འདྲའི་གི་ཐོག་ལ་ཁྱད་པར་ཆེན་པོ་འགྲོ་བའི་ཉེན་ཁ་ཡོད་རེད། ལྷག་པར་དུ་ཤེས་པའི་ངོ་བོ་བཞག་ཡ་ལ་ནུབ་ཕྱོགས་ཀྱི་ལྟ་གྲུབ་ཀྱི་དང་ཚན་རིག་གི་ཐོག་ནས་ཞེ་དྲག་བཤད་ཡ་ཡོད་མ་རེད། དྲང་པོ་སྔོན་མ་སྐུ་མདུན་ནས་བཀའ་གནང་གི་འདུག་བ། སེམས་ཁམས་རིག་པའི་ལས་ཁང་སླེབས་སོང་ཟེར་ན་ནུབ་ཕྱོགས་ཚན་རིག་དང་ལྟ་གྲུབ་འདི་གི་དེ་ཀིན་ཌར་གྷར་ཌེན་གྱི་དམའ་རིམ་གྱི་འཛིན་གྲྭའི་རིམ་པའི་སྒང་ལ་ཡོད་རེད་གསུང་གི་ཡོད་རེད། དེ་ནང་བཞིན་རེད། དེ་ཚོ་ནང་པའི་ངོས་ནས་ཆ་བཞག་པས་ན་ཤེས་པའི་ངོ་བོ་བཞག་སྟངས་རེད། ཤེས་པ་ལ་ཡང་གང་ལྟར་ཅིག་ཡུལ་རིག་པ་དང་རང་རིག་པ་དང་མྱོང་བ་ཙམ་གྱི་བདག་ཉིད་དང་དེ་ཚོའི་རྣམ་གཞག་མང་པོ་ཡོད་རེད། དེ་ནང་བཞིན་གྱི་བླང་དོར་གྱི་རྣམ་གཞག་དཔྱད་པ་བྱེད་ཡོང་དུས་ག་ལ་དེ་ང་རང་ཚོས་གཞན་གནོད་གཞི་དང་བཅས་པ་ལས་ལྡོག་པ་དེ་ཚུལ་ཁྲིམས་ཀྱི་ངོ་བོ་བཞག་ཨ་ནི་ཚུལ་ཁྲིམས་ལག་ལེན་བསྟར་ཡོང་དུས་ག་ལ་ཡང་ཅིག་སྙིང་རྗེ་རྩ་བ་ལ་བཞག་ནས་རྣམ་དཔྱོད་བེད་སྤྱོད་བྱས་བྱས་ལག་ལེན་བསྟར་དགོས་ཀྱི་རེད། དེ་ཚོའི་གྲས་དེ་ནང་པའི་ནང་ལོགས་ལ་ཡང་གང་ལྟར་ཅིག་རྒྱུ་ཆ་ལྟ་མ་བཟོས་ནས་ཕྱུག་པོ་ཡོད་རེད་བ། ད་ད་ལན་འདི་ཁོང་ཚོ་ཆེད་མངགས་མང་པོ་ཅིག་ཡོང་དགོས་རྒྱུ་མཚན་ལྟེ་བ་ཅིག་ད་ཡང་ནང་པ་ནང་ལོགས་ནས་ལེགས་ཆ་ག་རེ་ལེན་ཡག་འདུག་ཁོང་ཚོ་ལྟ་གི་ཡོད་རེད་བ། ད་འདི་ཚོ་བགྲོ་གླེང་འདི་འདྲས་ཀྱི་ཐོག་ནས་འདི་བྱས་པ་ཡིན་ན་ཨ་ནི་ག་རེ་ཡོད་དང་མེད་དང་དེ་གས་དེ་ཐོན་གྱི་ཡོད་དུས་ག་ད་ལན་ཡག་པོ་ཞེ་པོ་བྱུང་སོང་། Amazing energy of compassion and kindness that's not like meeting anyone else in the world. It's amazing. ༸གོང་ས་མཆོག་དང་མཇལ་འཕྲད་གནང་རྒྱུ་བྱུང་བ་ནི་གཞན་དང་མི་འདྲ་བ་ཞིག་རེད། སོང་ཙང་ད་ཁོང་མཇལ་བའི་སྐབས་ཀྱི་བྱམས་བརྩེའི་ནུས་པའི་ཉམས་མྱོང་དེ་འདྲ་འཛམ་བུ་གླིང་འདིའི་སྒང་གི་མི་སུ་འདྲ་ཞིག་ཐུག་པ་ཡིན་ན་ཡོང་རྒྱུ་མེད་པ་ཞིག་རེད། དངོས་གནས་ཧ་ལས་པ་ཞིག་རེད། སྐབས་སུ་བབས་པའི་ཚོགས་འདུ་འདི་ཡིན་ན་ཧ་ཅང་གི་ཡག་པོ་བྱུང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་བྱས་རྗེས་ད་ལྟ་ནང་པའི་མཁས་པ་དང་སྒོམ་སྒྲུབ་ཚན་རིག་པ་མང་པོ་གསོ་སྐྱོང་གནང་རྗེས་ད་ཚན་རིག་པ་མཉམ་དུ་འདྲ་འབྲེལ་གྱི་བགྲོ་གླེང་གནང་རྒྱུ་བྱུང་བ་འདི་ཚོ་ནི་ངོ་མཚར་ཆེན་པོ་རེད། སོང་ཙང་ད་རེས་ཀྱི་མིས་བཟོས་རིག་ནུས་དང་བཟང་སྤྱོད་ཀྱི་ཚོགས་འདུ་འདི་ལྟ་བུའི་ཐོག་ནས་ནང་པ་སངས་རྒྱས་པའི་ཆོས་ཀྱི་རིན་ཐང་རེད། ད་ག་ནང་བཞིན་ཆོས་ལུགས་དང་མ་འབྲེལ་བའི་བཟང་པོའི་ཡོན་ཏན་དེ་དག་མིས་བཟོས་རིག་ནུས་དང་ཟུང་འབྲེལ་གནང་རྒྱུའི་དགོངས་ཚུལ་མང་པོ་བྱུང་བ་དེ་དག་མ་འོངས་མིས་བཟོས་རིག་ནུས་ཐད་ལ་ཡང་ཕན་རླབས་ཆེན་པོ་དང་ཧ་ཅང་གི་གལ་ཆེན་པོ་ཡོང་གི་རེད་ཅེས་གསུངས་གནང་གི་འདུག་ཨ་ནི་ད་ག་ནང་བཞིན་ད་ང་རང་ཚོ་ཡིན་མིན་ནས་དེ་གཞིར་བཟུང་སྒྲུབ་ཐུབ་པ་ཡིན་མིན་ན་འཛམ་བུ་གླིང་འདི་ལ་ཡང་བདེ་འཇགས་ཡོང་ཡག་དང་ཨ་ནི་ཡག་པོ་ཞིག་ཏན་ཏན་ཡོང་གི་རེད། མ་ཚད་ད་ད་རེས་ཀྱི་བགྲོ་གླེང་གི་ཁ་ཕྱོགས་འདི་ལྟ་བུའི་ཐོག་ནས་ཡིན་མིན་ནས་ང་རང་ཚོ་མ་འོངས་པ་འདི་ཨ་ནི་ལམ་ཁ་བཟང་པོ་ཅིག་ལ་ཡང་ཁྲིད་ཐུབ་པའི་རེ་བ་ཆེན་པོ་འདུག་ད་ག་ནང་བཞིན་ད་རེས་ཀྱི་ཚོགས་འདུ་འདི་དང་འབྲེལ་ནས་ནི་ཚོགས་བཅར་བ་རྣམ་པ་ཚོ་ཡིན་མིན་ནས་ཧ་ཅང་གི་འདོད་པ་ཁེངས་པོ་དང་དགའ་པོ་བྱུང་ཤག་ཅེས་གསུངས་གནང་གི་འདུག་ད་ཉི་མ་གསུམ་གྱི་ཚོགས་འདུའི་བརྒྱུད་རིམ་ནང་ལོགས་ལ་ད་སྤྱི་བཏང་ཅོ་གསུངས་པ་བྱས་ནས་ད་ལྟ་ང་ཚོ་མིས་བཟོས་རིག་ནུས་དང་ཨ་ནི་ད་སེམས་ཨ་ནི་བཟང་སྤྱོད་ཀྱི་ཚོགས་འདུའི་བརྗོད་གཞི་དེ་རེད་དོ། ད་དེ་ཡིན་དུས་ཙམ་པ་ད་ནུབ་ཕྱོགས་ཀྱི་ཚན་རིག་གི་ཐོག་ནས་ད་ཅིག་གི་ཕྱི་དངོས་པོའི་ཡར་རྒྱས་ཤུགས་ཆེན་པོ་ད་ད་ལྟ་ང་ཚོ་མཐོང་བསྡད་པ་དེ་ཆགས་ཀྱི་ཡོད་ར། ད་དེ་དང་འབྲེལ་ནས་ད་ཕྱི་དངོས་པོ་བཟོ་མཁན་ཡིན་པ་ཡིན་ནའི་རེད། བེད་སྤྱོད་བཏང་མཁན་ཡིན་པ་ཡིན་ནའི་འདི་གའི་ཚང་མ་ད་ནང་བཅུད་ཀྱི་སེམས་ཅན་ཆགས་ཡོད་ར། ད་སེམས་ཅན་དེ་ཚོ་ལ་ཨ་ནི་ཅིག་ད་ཀུན་སྤྱོད་ཅིག་གི་ད་གང་ལྟར་རང་ཚུགས་ཐུབ་པའི་ཀུན་སྤྱོད་ཨ་ནི་དགོས་ཡ་དེ་ད་གལ་ཆེན་པོ་རེད་ཤག་ད་དེ་གའི་ཚང་མ་ཨ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་གི་ད་རིག་གཞུང་གི་ཐོག་ནས་ཕར་ཞབས་འདེགས་ཞུ་འདོད་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ད་ང་རང་ཚོ་གི་དངོས་གནས་ཐུན་མོང་གི་བླ་མ་སྤྱན་རས་གཟིགས་ཨ་ནི་སྐུ་ད་རྦད་དེ་སྐུ་ལས་མང་པོ་བསྐྱོན་ནས་དེའི་སྡིངས་ཆ་དེ་འདྲའི་ཅིག་ད་སེམས་དང་ཚེ་སྲོག་གི་བགྲོ་གླེང་སྡིངས་ཆ་དེ་འདྲའི་བསྐྲུན་གནང་བ་རེད། ཨ་ནི་སྡིངས་ཆ་དེའི་སྒང་ལ་ད་དངོས་གནས་འདུག་སེ་མཉམ་ཞུགས་བྱེད་ཡ་རག་པ་དེ་ང་རང་ཆ་བཞག་ན་བྱས་ན་དཔེ་སྐལ་པ་དཔེ་བཟང་པོ་བརྩི་གི་ཡོད་ར། སྐལ་པ་བཟང་པོ་བརྩི། ཨ་ནི་ཇི་ལྟར་གཙོ་བོ་བྱེད་དགོས་ཡ་དེ་སྡིངས་ཆ་དེའི་སྒང་ལ་ད་ང་རང་ཚོ་ནང་པ་སངས་རྒྱས་པའི་གི་ད་རིག་གཞུང་ནང་ནས་ད་འཛམ་གླིང་སྤྱི་ཨ་ནི་ལྷག་པར་དུ་ད་ཅིག་གི་ཀོ་ནང་སེམས་ཀྱི་རིག་གནས་ལ་དོ་སྣང་ཡོད་པ་དེ་ཚོ་ལ་ད་ཞབས་འདེགས་ག་རེ་ཞུ་ཐུབ་ཡ་འདུག་ཨ་ནི་དེ་ཚོ་བྱེད་ཐུབ་ཡ་དེ་ད་ཨ་ནི་སྡིངས་ཆ་ཡག་པོ་ཞེ་པོ་ཅིག་ཚོར་གྱི་ཡོད་ར། ཚོར་གྱི་ཡོད་པའི་ཐོག་ནས་དེ་མཉམ་ཞུགས་བྱས་རེད། ཨ་ནི་དེ་འདྲ་ཅིག་རེད་ཤག་ཞུ་ཡ། རྩ་བའི་ད་རེས་ཀྱི་སེམས་དང་སྲོག་གི་ཚོགས་འདུ་དེ་བཞིན་ཉེ་ལམ་ཟླ་བ་འདིའི་ཚེས་14་ནས་དབུ་འཛུགས་གནང་རྗེས། ཁ་སང་ཚེས་16་ཉིན་མཇུག་སྒྲིལ། ཨ་ནི་དེ་རིང་སྐུ་མདུན་ལ་ཡང་ལས་བསྡོམས་སྙན་སྒྲོན་དང་སྦྲགས་བྱས་མཇལ་ཁ་ཞུས་གནང་སོང་ང་། སོང་ཙང་ད་ད་རེས་ཀྱི་ཚོགས་འདུའི་ཐོག་ལ་ཡིན་ན་ནུབ་ཕྱོགས་ཚན་རིག་པའི་ནང་ལོགས་ནས་ཀྱང་དམིགས་བསལ་Google DeepMind ཟེར་བྱས་བྱས་ད་Google གྱི་AI ཞིབ་འཇུག་ཚན་ཁག་ཅིག་རེད་འདུག་སོང་ཙང་ཞིབ་འཇུག་ཚན་ཁག་འདི་ཡིན་པ་ཡིན་ན། DeepMind དང་Google Brain ཟེར་བ་ད་དེ་གཉིས་མཉམ་དུ་འདུས་རྗེས། ཚན་ཁག་དེ་གཉིས་ཡིན་པ་ན་ཆེས་ཚད་མཐོ་བའི་མིས་བཟོས་རིག་ནུས་ཀྱི་མ་ལག་བཟོ་མཁན་དེ་རེད་འདུག་སོང་ཙང་ད་གལ་ཆེའི་ཚན་རིག་པ་དེ་གཉིས་ཡིན་པ་ཡིན་ནའི། ད་རེས་ཀྱི་ཚོགས་འདུ་དེ་ལྟ་བུའི་ནང་ལོགས་ལ་ཡང་མཉམ་ཞུགས་གནང་རྗེས། ནང་པའི་ངོས་ཕྱོགས་ནས་སློབ་སྦྱོང་བྱེད་ཡག་གི་ཆེད་དུ་ཕེབས་པ་ཅིག་དང་། ད་ག་ནང་བཞིན་ནང་པའི་ཕྱོགས་ནས་ཡིན་པ་ཡིན་ནའི་ད་ཕྱི་ནང་གི་རིག་གནས་གཉིས་ཀ་ལ་བྱང་ཆུབ་པའི་མཁས་པ་མང་པོ་ཞིག་འདུག་སེ་མཉམ་ཞུགས་གནང་རྗེས། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན། ཕྱི་ནང་གི་ཚན་རིག་པ་དང་ཉམས་ལེན་པ། ད་ནང་བཞིན་མཁས་པ་དང་ཉམས་ཞིབ་པ་ལ་སོགས་འཛོམས་བྱས་ད་ཚོགས་པའི་ཚོགས་འདུ་འདི་འདྲ་ཞིག་ཡིན་པ་ཡིན་ན་ད་ལྟ་བར་ལ་ཡང་ཐེངས་39་ཐམ་པ་འདུག་སེ་ཚོགས་གནང་ཡོད་རེད་ལ། ཨ་ནི་མ་འོངས་པ་ཡིན་པ་ཡིན་ན་སྐུ་མདུན་གྱི་དགོངས་པ་གཞིར་བཟུང་ཨ་ནི་ནུབ་ཕྱོགས་ཚན་རིག་པ་དང་སྒོམ་སྒྲུབ་ཚན་རིག་གི་ཚོགས་འདུ་འདི་མུ་མཐུད་འདུག་སེ་ཚོགས་གནང་ཡོད་པ་རེད་ཤག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཚེ་སྒྲུབ་ཀྱི་ཆེད་དུ་བལ་ཡུལ་སྤོག་ར་བཀྲ་ཤིས་གླིང་གཞིས་ཁོངས་ཀྱི་ཤེས་རིག་དགའ་ལྡན་བཀྲ་ཤིས་དར་རྒྱས་གླིང་གི་ཨ་ནི་དགོན་པ་གི་གྲྭ་པ་རྣམས་ཀྱིས་ཨ་ནི་ཁ་སང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཨ་ནི་རྣམ་རྒྱལ་སྟོང་མཆོད་ཅིག་ཏུ་སྒྲུབ་གནང་བྱས། དེ་རིང་སྤྱི་ཟླ་10་པའི་གི་ཚེས་17་ཉིན་ལ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མགོན་པོ་མཆོག་ལ་གཟིམ་ཆུང་གི་བརྟན་བཞུགས་དུ་ལྟ་བུ་ཞིག་ཞུས་གནང་སོང་ལ། གཟིམ་ཆུང་གི་བརྟན་བཞུགས་འདི་མར་གྲུབ་པའི་རྗེས་ལ་ཨ་ནི་འདི་གའི་གསར་འགོད་པས་ད་རེས་ཀྱི་བརྟན་བཞུགས་འདི་དང་འབྲེལ་བའི་སྐོར་ལ་ཨ་ནི་བཅར་འདྲི་ཞུས་ཡོད། དོན་གནད་འགག་འདི་ད་སྐྱབས་མགོན་རིན་པོ་ཆེ་གཙོ་བོ་འདི་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་མང་པོ་ཅིག་ཡོད་རེད་བ། བསྟན་པ་འདི་སྐུ་ཚེ་ཞབས་པད་བརྟན་པ་བྱས། གཞི་ག་ནས་སྐྱབས་མགོན་རིན་པོ་ཆེ་ད་ལོ་97་དང་། ཨ་ནི་བོད་རྒྱལ་གྱི་བྱམས་བརྩེ་གི་ལོ་བརྩི་གི་ཡོད་རེད་བ། དེ་འདྲ་སོང་ཙང་ང་ཚོ་ད་རྡོག་རྡོག་ཞུས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཚེ་སྒྲུབ་ཀྱི་ཁ་སང་ཟླ་བ་4་པའི་ནང་ལ་ང་ཚོ་བལ་ཡུལ་མཆོད་རྟེན་རྣམ་འཛོམས་ལ་ཡ་དབུ་དཀར་གསོལ། ཨ་ནི་སྟོང་མཆོད་རེ་རེ་ཕུལ། ཨ་ནི་ང་རང་ཚོ་དགོན་པའི་ནང་ལ་ཡ་རྗེ་བཙུན་སྒྲོལ་མའི་སྟོང་མཆོད། རྗེ་རིན་པོ་ཆེ་པའི་སྟོང་མཆོད། ཨ་ནི་གྲོས་ཚོགས་འདྲི་བའི་སྒོ་ནས་ཨ་ནི་སྒྲོལ་མ་འབུམ་ཐེར། ཨ་ནི་ག་རེ་ཟེར་བ་རེད། དབྱར་གནས་ཀྱི་སྐབས་དེ་ལ་ཡ་བཀའ་འགྱུར་དག་རོགས། ཨ་ནི་ད་རེས་ཀྱི་ཐ་མ་འདི་ཐེག་ཆེན་ཆོས་གླིང་ལ་ཡ་སྟོང་མཆོད་ཞུ་ཡས་དེ། ཐེག་ཆེན་ཆོས་གླིང་འདི་ད་ང་རང་ངོས་ནས་བོད་ངོས་ནས་གྲུ་འཛིན་གཉིས་པ་པོ་ཏཱ་ལ་གཉིས་པ་འདྲ་བ་ཅིག་ངོས་འཛིན་ཞུ། སྐྱབས་མགོན་རིན་པོ་ཆེ་ཞུ། དེ་ལ་སྐྱབས་མགོན་རིན་པོ་ཆེ་ད་གསུང་ཆོས་མང་པོ་ཅིག་གནང་བ་དེ་ཡོད། ཨ་ནི་དེ་ང་ཚོ་དེ་དམིགས་བསལ་གྱི་དེ་བཅར་ནས་ཞུ་ཡས་དེ་ད་ང་ཚོ་གི་སྤྱི་བཏང་གི་ད་ཅིག་སྐྱེས་བུ་ཡོད་མེད་པ་ཡིན་ན་དེ་ང་ཚོ་གི་ད་རྣམ་རྒྱལ་སྟོང་མཆོད་དེ་རྒྱ་སྐྱེགས་ལྔའི་ཉིན་དེ་ལ་ཡ། རྣམ་རྒྱལ་སྟོང་མཆོད་བྱས། ཨེ་ནི་ཚེ་སྒྲུབ་བྱས། དེ་རྗེས་ད་ལྟའི་གསེར་རི་དང་ཨེ་ནི་མཎྜལ་རྟེན་གསུམ་གྱི་ཆ་ཚང་ལོ་ཀྱང་ཡག་པོ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་གསོལ་འདེབས་ཅིག་ཞུས། ད་ག་ནང་བཞིན་རིན་པོ་ཆེ་མཆོག་གི་རྣམ་རྒྱལ་སྟོང་མཆོད་ཟེར་ན་ག་རེ་ཡིན་མིན་དང་། བོད་མི་ཚོའི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་གཞིར་བཟུང་གིས་ཨ་ནི་ཕན་ཚུན་རྡོག་རྩ་གཅིག་སྒྲིལ་གནང་དགོས་པའི་ཡང་བཀའ་སློབ་ཡང་དེ་འདྲ་ཅིག་གསུངས་གནང་སོང་། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་རེད་བ། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་ལ་ང་ཚོ་བོད་མི་འཆམ་མཐུན་ཡག་པོ་ཅིག་དགོས་ཀྱི་རེད་བ། འོ་དེའི་གི་ང་གསར་འགྱུར་འདོན་དགོས་པ་ཞུས་ནས་འཆམ་མཐུན་ཟེར་མཁན་དེ་ག་འདྲ་བྱས་ནས་ཆགས་དགོས་རེད་ཟེར་ན། གཉིས་ཆར་ནང་གི་ས་ནས་འཆམ་མཐུན་ཟེར་མཁན་དེ་བྱེད་དགོས་རེད་བ། ཅིག་ཕྱོགས་གཅིག་ནས་འཆམ་མཐུན་བྱེད་འདོད་ཡོད་ན་ཕྱོགས་གཅིག་ནས་འཆམ་མཐུན་མ་བྱས་པ་ཡིན་ན་ཡོང་གི་མ་རེད་བ། གལ་ཆེ་ཤོས་དེ་ད་ང་ཚོ་བོད་པ་ཚང་མ་མཐུན་ལམ་རྡོག་རྩ་གཅིག་སྒྲིལ། དེའི་ཐོག་ནས་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་མཐུན་པ་ཅིག་ཡིན། ག་རེ་ཟེར་བ་རེད། ང་ཚོ་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་ཞིག་ཡོད་དེ་ཡིན། གཞི་རྩའི་ཁ་སང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཚེ་སྒྲུབ་ཀྱི་ཞབས་རིམ་འདིའི་ཐོག་ལ་ཨ་ནི་མཉམ་ཞུགས་གནང་མཁན་ར་བ་ཆ་མཚོན་པ་ཡིན་ན། ཤེས་རིག་དགའ་ལྡན་དར་རྒྱས་གླིང་གི་གྲྭ་ཚང་གི་མཁན་པོ་བློ་བཟང་འཇམ་དབྱངས་མཆོག་དང་། ད་ག་ནང་བཞིན་གྱི་རྒྱུད་སྟོད་མཁན་རིན་པོ་ཆེ་མཆོག་ཀིརྟི་རིན་པོ་ཆེ་མཆོག་ཁྲོམ་ཐོག་རིན་པོ་ཆེ་མཆོག་ཟམ་ཕུག་རིན་པོ་ཆེ་མཆོག་ཀེའུ་ཚང་རིན་པོ་ཆེ་མཆོག་གཙོས་པའི་ཨ་ནི་གྲྭ་ཚང་གི་དགེ་འདུན་པ་དང་། ད་ག་ནང་བཞིན་གྱི་རྒྱུད་སྟོད་གྲྭ་ཚང་གི་དགེ་འདུན་པ། ད་ག་ནང་བཞིན་གནས་ཆུང་གྲྭ་ཚང་། ད་ག་ནང་བཞིན་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་ལྷན་འཛོམས་ཀྱི་ཐོག་ལ་ཨ་ནི་ཉིན་དཀར་གྱི་རྣམ་རྒྱལ་གཏོང་མཆོད་ཀྱི་དེ་འདྲའི་ཅིག་སྒྲུབ་ཞག་འདུག་གནང་ཡོད་པ་རེད། བོད་ཀྱི་གྲོགས་པོ་རྙིང་པ་སྐུ་ཞབས་རི་ཅཱརྡ་གྷིར་མཆོག་ལ་ཡང་Visionary Award་ཞེས་པའི་གཟེངས་རྟགས་ཐོག་མ་དེ་འདུག་ཅེས་ཕུལ་གནང་བཞག་ད་དེ་ཡང་ཉེ་ལམ་ཟླ་བ་འདིའི་ཚེས་14ཉིན་ཀ་ཨ་རིར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་Human Rights First་ཞེས་པ་དེ་ཡིས་ནི་བོད་ཀྱི་གྲོགས་པོ་རྙིང་པ་དང་ཨ་རིའི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་སྐུ་ཞབས་རི་ཅཱརྡ་གྷིར་མཆོག་ཁོང་འདྲ་ཞིག་ཡིན་པ་ཡིན་ན། གློག་བརྙན་འཁྲབ་སྟོན་པ་དང་བཟོ་སྐྲུན་པ་ད་ག་ནང་བཞིན་པར་ལེན་པ་ཙམ་དུ་མ་ཟད། འཛམ་བུ་གླིང་ཁྱོན་ཡོངས་སུ་འགྲོ་བ་མིའི་ཐོབ་ཐང་གི་ཐད་ལ་ཡང་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཅིག་ཡིན་པ། ད་ག་ནང་བཞིན་ཁོང་གིས་སྐུ་ཚེ་གང་པོ་ལ་ཡང་བོད་མི་རིགས་ཀྱི་རང་དབང་དང་ཆེ་མཐོང་སྲུང་སྐྱོབ་གནང་ཡོད་པ། བྱེ་བྲག་ཏུ་སྐུ་ཞབས་རི་ཅཱརྡ་གྷིར་ཁོང་འདྲ་ཞིག་ཡིན་པ་ཡིན་ན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ། ད་ག་ནང་བཞིན་ཨ་རིའི་བོད་ཁང་གསར་འཛུགས་གནང་མཁན་གྱི་གྲས་ཀྱང་ཡིན་དུས་ཙང་ནས། ཨ་རི་དང་ཨ་ནི་རྒྱལ་སྤྱིའི་ཆབ་སྲིད་ཀྱི་ལངས་ཕྱོགས་འཛིན་ཕྱོགས་ཐད་ལ་ཡང་ཕྱག་རྗེས་ཞེ་དྲག་བཞག་ཡོད་རེད། ད་ག་ནང་བཞིན་རྒྱ་ནག་གིས་བོད་ཀྱི་རིག་གཞུང་ཐད་ལ་ཡང་ཚོད་འཛིན་བྱེད་པ་ལ་ཡང་གདོང་ལེན་གནང་བ་དང་། མ་ཟད་ཁོང་གིས་ད་ལོ་མང་གི་རིང་ལ་ཡང་ཨེ་ཙི་ནད་འགོག་གི་ཐད་ལ་ཕྱག་ལས་གནང་བ། ལྷག་པར་དུ་ཁོང་གིས་1991གི་ལོ་ལ་ཡང་རི་ཅཱརྡ་ཐེབས་རྩ་གསར་འཛུགས་གནང་བ་བརྒྱུད་བྱས་ནི་གདོད་མའི་མི་རིགས་རེད། སྐྱབས་བཅོལ་བ་ལ་སོགས་པའི་རྐྱེན་ངན་དང་སྡུག་བསྔལ་མྱོང་མཁན་གྱི་ནི་མི་མང་པོ་ཅིག་ལ་ཡང་རོགས་སྐྱོར་གནང་བ་སོགས་ཀྱི་མཛད་རྗེས་ལ་ཡང་ངོས་འཛིན་གནང་རྗེས་2025ལོའི་Visionary Award་ཐེངས་དང་པོ་དེ་ཡིན་པས་ན། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་སྐུ་ཞབས་རི་ཅཱརྡ་གྷིར་ཁོང་ལ་ཡང་ཕུལ་གནང་བཞག་ཨ་ནི་སྐབས་དེའི་ཐོག་ལ་ཡང་སྐུ་ཞབས་རི་ཅཱརྡ་གྷིར་ཁོང་གིས་ད་རེས་ཀྱི་གཟེངས་རྟགས་དེ་དང་འབྲེལ་ནས་གསུང་བཤད་གནང་བའི་ནང་ལོགས་ལ་ཡང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་ལ་ཡང་འཛམ་བུ་གླིང་ཁྱོན་ཡོངས་ནས་མུ་མཐུད་དོ་སྣང་གནང་བ་དང་མཉམ་དུ་ལས་འགུལ་ཅི་རིགས་སྤེལ་དགོས་པའི་ནན་སྐུལ་གནང་བཞག་ལ། དམིགས་བསལ་དུ་ཁོང་གིས་ནན་པོ་བྱས་རྗེས་གསུང་ཡག་ལ་ཡང་། འཛམ་བུ་གླིང་མི་མང་གིས་བོད་ཀྱི་དཀའ་ངལ་འདི་ཤེས་དགོས་པ་དང་། ཤེས་ནས་ཁ་ཁུ་སིམ་པོར་སྡོད་མི་རུང་བ་རེད་ཞེས་རྗེས་གསུངས་གནང་བཞག་ཨ་ནི་ད་དུང་ཁོང་གིས་སྤྱི་ཚོགས་ཞི་མཐུན་དང་ཕན་ཚུན་གུས་བརྩི། ཕན་ཚུན་ལྟོས་གྲུབ་བཅས་ཀྱི་རིན་ཐང་ལྡན་པའི་བོད་ཀྱི་རྩ་ཆེ་བའི་རིག་གཞུང་འདི་ཡིན་པ་ཡིན་ན། འགྲོ་བ་མི་ཁྱོན་ཡོངས་ལ་ཡང་ཕུལ་བའི་ལེགས་སྐྱེས་ཤིག་ཡིན་པ་རེད། སོང་ཙང་མི་ཚང་མས་བོད་ཀྱི་ངོ་བོ་དེ་གསོན་པོར་གནས་ཡག་ལ་ཡང་རྒྱབ་སྐྱོར་བྱེད་དགོས་པའི་འབོད་སྐུལ་ཡང་གནང་བཞག་དེ་དང་ཕྱོགས་མཚུངས་དེ་སྔ་ཨ་རིའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་དང་ད་ལྟའི་Human Rights First་ཞེས་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེའི་ཚོགས་གཙོ་ལྕམ་ཨ་སི་ར་ཛི་ཡ་ཁོང་གིས་ཀྱང་ནི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེ་གའི་གཟེངས་རྟགས་བཞེས་གནང་མཁན་སྐུ་ཞབས་རི་ཅཱརྡ་གྷིར་ལགས་ཡིན་པ་ཡིན་ན། སྙིང་སྟོབས་ཆེན་པོས་སྒྱུ་རྩལ་གྱི་ལམ་ནས་དྲང་བདེན་ལ་ཡང་ཞབས་འདེགས་ཞུ་མཁན་ཞིག་ཆགས་ཀྱི་ཡོད་པ་དང་། ད་ག་ནང་བཞིན་ཁོང་གིས་སྐུ་ཚེ་ཧྲིལ་པོ་འགྲོ་བ་མིའི་ཐོབ་ཐང་ཨང་དང་པོར་བརྩིས་གནང་རྗེས། གང་ལྟར་ཁོང་གི་ཕྱག་ལས་གནང་སྟངས་ཀྱི་ཐད་ནས་སྒྱུ་རྩལ་ཟེར་ཡ་དེ་ལ་ཡང་དབང་འཛིན་པ་ཚོ་ལ་ཡང་བདེན་པ་ར་སྤྲོད་གནང་ཡ། ད་ག་ནང་བཞིན་འཛམ་བུ་གླིང་མི་མང་མཉམ་དུ་ཁྲིད་ཐུབ་པའི་ནུས་པ་དམིགས་བསལ་ཡོད་པ་མཚོན་གྱི་ཡོད་རེད་ཞེས་བཅས་གསུངས་གནང་བཞག་སོང་ཙང་ཁོང་གིས་ད་ང་རང་ཚོ་འགྲོ་བ་མིའི་ཐོབ་ཐང་ཟེར་ཡ་དེ་མི་ཚང་མ་འདྲ་མཉམ་དུ་དབང་བ་ཞིག་ཡིན་པའི་དྲན་གསོ་བྱེད་ཀྱི་ཡོད་པའི་དཔེ་མཚོན་གསོན་པོ་ཞིག་རེད་ཅེས་ཐུགས་རྗེ་ཆེ་གསུངས་གནང་བཞག་མཚམས་འདི་ནས་དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ལྷན་རྒྱས་ནས་ང་ཚོའི་ལས་རིམ་ཁག་དུས་ཐོག་ཏུ་གསན་གཟིགས་གནང་བར་ཐུགས་རྗེ་ཆེ།